ཧེ་ལོ། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེ་ནང་ལ་ཡ་དེ་ག་རེ་ཟ། བི་ལེན་ཌར་ནང་ལ། བི་ལེན་ཌར་མ་རེད་དེ། བི་ལེན་ཌར་ནང་གི་སའི་ཀལ་ནང་ལ་ཡ་དེ་ཆུ་ག་འདྲས་དེ་འདྲས་བཟོ་དགོས་མེད་བཟོ་དགོས་མ་བཟོ་བ་ར། ད་ཆུ་གང་ཆུ་གི་མེ་ཅིག་ཅ་ལག་བཟོ་རེ་བཟོ་ར་བས་འོ་དེ་ག་འདྲས་བཟོ་དགོས་མེད་དེ་ངོ་སྤྲོད་ཐེངས་རེ་ཞུ་ཡ་ཡིན། ནི་དེ་ཟླ་བ་གཅིག་གི་ནང་ལ་དེ་ག་རེ་ཟེར་དགོས་རེད། ད་ང་ཨིན་ཊར་ནེཊ་དེ་ཡག་པོ་མེད་ཙང་ཨ་ནི་ཡང་དེ་བཞག་དགོས་ཁེལ་དེ་ལས་ཀ་དེ་ནས་དེ་ག་རེ་ཟེར། ནམ་རྒྱུན་མཚན་ནག་གུང་ལ་བསྡད་ཀྱི་ཡོད། ད་ལྟ་ཆུ་ཚོད་10་པ་ལ་མཚན་ནག་གུང་ལ་ཡ། དེ་ང་བསྡད་ས་དེ་ལ་ཡ་ག་རེ་ཟེར། དེ་ཉི་མའི་གུང་ལ་ཡ་ཐ་རེ་གློག་ཐེངས་མ་གཉིས་གསུམ་ཙམ་འདྲ་ཤི་བསྡད་ནས། ཨ་ནི་ཐ་རེ་ཆུ་ཚོད་ཁ་ཤས་ཀྱི་ལས་ཀ་བྱེད་འཇོག་དེ་དུས་ཕྱིན་བརླག་བསྡད་ཀྱི་འདུག་ཨ་ནི་མང་ཆེ་ད་ག་རེ་ལབ་དགོས་རེད། ནམ་རྒྱུན་ནས་བྱས་ནས་མཚན་ནག་གུང་ལ་བསྡད་ཀྱི་ཡོད། མཚན་ནག་གུང་ལ་བསྡད་ན་ཁ་ཁུ་སིམ་པོ་བྱས། དེ་ནས་གློག་དང་ཨིན་ཊར་ནེཊ་དང་ཚང་མ་དེ་ལས་སླ་འདུག་ཨ་ནི་ཉི་མའི་གུང་ཚུར་རྒྱལ་པོ་ལོག་ར་ལན་དེ་ཅིག་དུས་ཚོད་དེ་ཁྱད་མཚར་ཆགས། ཨ་ནི་གཉིད་ཁུག་ཡ་དུས་ཚོད་དེ་ལ་དེ་ག་ལབ་དགོས་རེད་ད། རྒྱལ་པོ་ལོག་ཙང་ཁྱད་མཚར་ཆགས་བསྡད་ཀྱི་འདུག་ཨ་ནི་དུས་ཚོད་བྱས་ནས་ཟླ་བ་གཅིག་དང་ལྷག་ཙམ་ནང་ལ་གས་བཟོ་ཡ་ཟེར་རག་མ་སོང་། ཨ་ནི་གཞན་དག་ཡང་དེ་ག་ལབ་དགོས་རེད་ད། ག་རེ་ཟ། དེ་འདྲའི་འདྲ་བོ་དེ་ཨ་ནི་མེ་ཤིན་དེ་ག་ལབ་དགོས་རེད་ད། དེ་ཌོ་དེ་པེན་ཊིང་ནང་དེ་དེ་ག་རེ་ཟ། བྷ་ར་ཤི་པེན་ཊར། པེན་ཊིང་བྷ་ར་ཤི་ལབ་པ་དེའི་ནང་ལ་ཡ་དེ་ལས་ཀ་བྱས་བྱུང་། ཨ་ནི་དེ་ཡང་ཅུང་མ་ཡིན། ད་དེ་ད་འདི་མེད། འོ་དུས་བྱས་ནས་ད་རེས་ནས་བྱས་ནས་ཁ་སང་ནས་བསམ་དེ་དེ་བི་ལེན་ཌར་ནང་ལ་ཡ་གི་ད་ག་རེ་ཟེར་དགོས་རེད། བི་ལེན་ཌར་དང་བིའུ་པོའིན་ཊི་ནང་གི་དེ་ད་ངོ་སྤྲོད་ཞུས་ཚར་བ་སོ་རེད། དེ་རྡོག་རྡོག་སོ་རེད། དེ་ཞུས་ཚར་བ་སོ་རེད། དེ་ནས་ཡང་ད་རེས་ནས་བྱས་ནས། སའི་ཀལ་ནང་ལ་ཡིན། སའི་ཀལ་དེ་ག་ལབ་དགོས་རེད་ད། ངས་བི་ལེན་ཌར་ཁ་ཕྱེ། ཨ་ནི་ཁོ་ལ་ཁྲ་སོང་། དེ་ནས་དེ་བྱས། ངས་ཁྱི་བ་དེ་ཡོད་བསོད་ནམས་ཤི། ཀི་བོར་ཌི་དང་དེ་མའོ་སི་དང་ཀི་ག་རེ་ནས་ནི་དེ་སྒང་ལ་ཡར་བཞག་ཡོང་དེ་དེ་ག་རེ་ཟེར་ནས་ཤིག་མ་རེད། ཨེ་སྒང་ལ་འདྲ་གཉིས་ཐེངས་མ་གཉིས་ནས་དེ་ནས་ཆུ་གཅིག་བཟོས་དགོས། ཨ་ལེ་ཀོ་ཨ་སའི་ཀལ་རང་སྒང་ལ་བཞག་ན་མི་ཤེས་ད་འདི་ཡང་སའི་ཀལ་རང་སྒང་ལ་ཚུར་བཞག་དེ་ནས་ཨེ་ད། ས་ཆ་དེ་བྱས། ད་མོ་ཌེལ་ད་ཅིག་སོ་སོ་ག་པར་ད་མོ་ཌེལ་ད་ག་ནས་བྱས་ནས་ཁྱད་པར་གང་ཡང་མི་འདུག་བི་ལེན་ཌར་ནང་བྱས་ནས་འགྲིག་གི་འདུག་སའི་ཀལ་ནང་བྱས་ནས་འགྲིག་གི་འདུག་དེ་ག་རེ་ལབ་དགོས་རེད། དེ་ཁྱད་པར་གང་ཡང་མི་འདུག་ཨ་ནི་ཅ་ལག་དེ་བཞག་ཡོང་དུས་ཙམ་པ་ད་ཅ་ལག་སོགས་རེད། དེ་མེ་ཊལ་ད་ཚོན་མདོག་ད་སོགས་རེད། དེ་ཡིན་གཅིག་མིན་གཅིག་དེ་རྒྱལ་པོ་ལོག་ནས་མ་བཞག་ན། ཨ་ནི་གལ་ཏེ་ངས་དེ་བི་ལེན་ཌར་ནང་ལ་ཕྱིན་ནས་བི་ལེན་ཌར་ནང་ལ་དེ་ཚོན་མདོག་དེ་འདུག་སེ་བྱས་ནས་བཞག་ཡིན་ན། ཨ་ནི་བི་ལེན་ཌར་ནང་གི་དེ་སའི་ཀལ་ནང་ལ་ཚུར་ཡོང་དུས་ཙམ་པ་ཚོན་མདོག་དང་དེ་ཚོ་མཐོང་གི་མི་འདུག་ཨ་ནི་སའི་ཀལ་ནང་ལ་ཡོད་སའི་ཀལ་ཁོ་རང་གི་དེ་ནང་ལ་ཡོད་ནས་དེ་ད་ལྟ་ག་པར་འགྲོ་སོང་། ཅ་ལག་དེ་མེད་པ་བཟོས་ན་ཅི་བྱུང་། དེའི་ནང་ལ་ཡོད། ཨ་ནི་ཡང་ནིའུ་ཁོ་རང་དེ་སའི་ཀལ་ནང་ལ་ནས་ག་ནས་ཨ་ནི་དེ་སའི་ཀལ་དེ་རེ་ཤིང་ས་ཆ། ཨོ་ཡ་དེ་ས་ཆ་ཡིན། ས་ཆ་ཡིན་པ་ཆ་ཨ་ནི་ཨེ་ཌིཊ་མོཌ་ནང་ལ་ཡོང་། ཌབ་ལ་ཡོང་མ་རེད་ཆ་ཅི། མོ་ཌེལ་ས་ད་གཅིག་པ་རེད། ཆ་ཚོད་ཡིན་རེད། ཞེ་དྲག་ཌི་ཊེལ་དང་དེ་ཚོ་མེད་པ་བྱས། དེ་ནས་སའི་ཀལ་ནང་ལ་མང་དེ་མང་ང་དེ་ག་རེ་ཟ། ད་མང་ང་ག་འདྲ་ཟེར་བ་རེད་དམ། ཅི་རུ་མ་ཤེས་འདི་ཨོ་ཙི་ར་ཕྱིན་ཙང་ཁྱད་མཚར་ཆགས་བསྡད་ཤག་ ཚར་གཅིག་བྱས་དང་། ཡང་པི་ལན་གསར་པ་ཅིག་ག་ཆུ་དེ་ས་ཆ་བྱས་དེ་ཆུ་ཡིན་པ་བྱས། ལྗང་གུ་བཟོས་ནས། ལྗང་གུ་བཟོས་ནས་ཡ་དེ་སི་ཏན་བཞག་ཡང་ཚོན་མདོག་དེ་གང་ཤ། དེ་ནས་དེ་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་དེ་བི་ལེན་ཌར་ནང་ལ་ཡ་ད་བིའུ་པོའིན་ཊི་ནང་ལ་དེ་ཚོ་ཐོན་གི་མི་འདུག་དེ་གི་ལ་སི་གི་ལ་སི་གི་ལ་སི་དེ་མ་ཐོན་ཙང་ཨ་ནི་དེ་ཆུ་དང་གི་ལ་ད་སྒེའུ་ཁུང་དང་དེ་ཚོ་གི་ལ་སི་དེ་ཤེལ་སྒོའི་གི་མདོག་དེ་ག་འདྲས་ཟུར་ནས་ལ་ཤེལ་སྒོའི་མདོག་གི་ཅ་ལག་ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་དེ་སེ་ཀོ་ནང་ལ་ཡོང་ནས་བཟོ་དགོས། སེ་ཀོ་ནང་ལ་རེན་ཌར་བྱས་ན་མི་ཤེས་ཡོང་གི་མི་འདུག་གི་ལ་སི་ག་ཚོད་ཅིག་བྱས་ཡ་ཡིན་མེད་ཅི་དེ་གང་ཤ། དེ་ནས་ཉི་མ་དེ་ཅིག་ག་དེ་འདྲ་དེ་གི་དེ་ཨ་ནི་ཅ་ལག་ད་དེ་ཅ་ལག་ཁོ་རང་གི་ཚོན་མདོག་བྱས། དེ་ནས་དེ་ཚོ་ཚང་མ་དེ་མེ་སིང་ད་གི་ལ་སི་གི་ལ་སི་དེ་ནས་ཧེ་རིང་ད་ག་ལོ་རེ་དུག་ལོག་གི་ད་ཌི་ཊེལ་མི་འདུག་རེ། བ་ལན་སོ་རེ་ཡོད། འོ་དེ་ཚོ་གི་ཡ་དེ་ཚོ་ཚང་མ་བརྗེ་པོ་ལོག་ཡ་བྱེད་ད་དེ་ཌི་ཊེལ་མཐོང་ཡ་ཡོད་སོ་རེ་སོ་མ་རེད། རེན་ཌར་ནང་ལ་བྱེད་བྱེད། འོ་ད་དེ་གི་ལ་སི་ད་དེ་གི་ལ་སི་དེ་ག་སོ་རེ་དེ་ཤེལ་སྒོའི་མདོག་ད་དེ་ཆུ་འདྲ་བོ་དེ་འོ་དེ་སེ་ཀོ་རང་ནང་ལ་མི་ཤེས་རེན་ཌར་དེ་ཡོང་གི་མི་འདུག་ཨ་ནི། ག་འདྲ་སོ། སེ་ཀོ་ནང་འདུག་སེ་རེད་པས་རྒྱུན་རིང་པོ་འགོར་དེ། མི་མི་རེད་པས། ནས་སེ་ཀོ་ནང་གི་ད་དེ་རྒྱབ་ལོགས་ཀྱི་ད་ཝོལ་འཛམ་གླིང་ཟེར་བ་དེ་དེ་གི་ནམ་མཁའ་ད་དེ་ཚོ་གཅིག་པ་མེད་པ་བྱས། དེ་ངེད་ལ་ཡ། དེ་གང་དེ་ཡོང་། དེ་གང་དེ་ཡོང་། དེ་ཝོལ་གང་དེ་ཡོང་། འཛམ་གླིང་ཟེར་བ་ར་དེ་ནས་དེ་ལ་ནི་ཡོད་པ་སུ་དེ་ནས་དེ་གང་དེ་ནི་སར་ཕེས་གང་ནས་ནས་དེ་ཕ་དེ་ནམ་མཁའ་དེ་རྒྱབ་ལོགས་དེ་ནམ་མཁའི་ཐོག་ལ་ཡ་ཕ་རྒྱབ་ལོགས་ནམ་མཁའི་གི་སི་ཀའི་ཊེག་སི་ཅར། དངོས་གནས་བྱས་ན་དེ་ཊེག་སི་ཅར་དེ་ཨི་མེཇ་བཟོ་འདྲ་ཆགས་བསྡད་ཡོད་ས་རེད། འོ་དེ་སྒང་ལ་ཕར་བྱ་བ་ལོ་ཨ་ནི་འདུག་སེ་བྱས་ན་ཨ་ནི་ཆུ། ད་དེ་གི་ལ་སི་དང་ཚང་མ་དེ་འདྲེ་མི་བཟོ་འདྲ་ད་དེ་འོད་རྒྱག་ཡ་ཡོད་པ་དང་མེ་ཅ་ལག་ལྕགས་ཀྱི་བཟོ་འདྲ་ཡོད་ད་དེ་ཚོ་ཚང་མ། དེ་སེ་ཀོ་ནང་ལ་མི་ཤེས་ཡོང་གི་མི་འདུག་ངས་བི་ལེན་ཌར་དེ་སྔོན་ལ་སྦྱང་དང་པོ་བི་ལེན་ཌར་དེ་བཟོ་དུས་ཙམ་པ་སེ་ཀོ་ནང་གི་དེ་ཡག་མཐོང་སེ་ཀོ་དཔེ་དེ་ཆེ་ག་ལོ་ར་མོ་ཌེལ་བཟོ་ཡ་ད་དེ་ཚོ་རེན་ཌར་བྱས་མང་ཆེ་སེ་ཀོ་ནང་ལ་བྱས་ཨ་ནི་སེ་ཀོ་རྒྱུན་རིང་པོ་ཞེ་པོ་འགོར་དེ་དེ་ནང་ལ་སེ་ཀོ་ནང་ལ་བྱས་ར་ཨ་ནི་བི་ལེན་ཌར་དང་དེ་ནས་བི་ལེན་ཌར་ནང་ལ་ཕར་བྱས་པ་ལོ་དེ་ནས་བིའུ་པོའིན་ཊི་དང་བིའུ་པོའིན་ཊི་དང་བི་ལེན་ཌར་ནང་གི་དེ་ནི་རེན་ཌར་དང་དེ་ཚོ་ལས་སླ་པོ་དང་ད་ཀར་ཊུན་གྱི་བཟོ་འདྲ་དེ་ད་ག་ལོ་རེད། ནོ་འོ་དུ་སེ་དེ་དེ་འདྲས་མང་པོ་བཏང་ཡ་ཡོད། བི་ལེན་ཌར་ནང་ལ་མང་པོ་དེ་འདྲས་བཏང་ཡ་མི་འདུག་རེད། ཡིད་ཆུང་མེད་ནི་ནོ་ག་ཡ་ད་དེ་ཚོ་ཚང་མ་བྱས་དེ། ཊེག་སི་ཅར་དང་འོ་དེ་ཚོ་ཚང་མ་ནོ་ནོ་ཟེར་བ་ར་དེ་དུ་ འདུག་བྱས་ནས་ག་གཅིག་གཅིག་ལ་མཐུད་གཅིག་གཅིག་ལ་མཐུད་ཡོང་དུས་ཙམ་པ་ཨ་ནི་དཔེ་མང་པོ་བརྗེ་པོ་ལོག་ཡ་ཡོད་པ་བཟོ་ཡ་ཡོད་པ། ཨོ་འདུག་སེ་རེད་ཤག་ཨ་ནི་དེ་སའི་ཀོ་ན་གི་ད་ཆུ་སོ་རེད་ཟེར་བ་མ་རེད། ཨོ་དེ་སོ་རེད་ཅི་རེད། ནས་ཇོ་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།